ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གསར་འགྱུར་ནང་ལ། ཁམས་སྡེ་དགེ་རུ་བོད་མི་བརྒྱད་ལ་དུས་ཡུན་ལོ་9་ནས་3་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་དང་། དེ་ནས་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་དང་འབྲེལ་ནས་འཛིན་བཟུང་བྱས་ཡོད་པའི་བོད་མི་རྣམས་གློད་གྲོལ་གཏོང་རོགས་ཞེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ཡོད་པའི་གནས་ཚུལ་དང་། དེ་ནས་རྒྱ་ནག་ཡུན་ནན་ཞིང་ཆེན་ནང་དུ་ས་ཡོམ་བྱུང་ནས་མི་གྲངས་410་ཐམ་པ་རྐྱེན་འདས་སུ་གྱུར་ཡོད་པ་དང་། མི་གྲངས་ས་ཡ་ཁ་ཤས་ཀྱི་འཚོ་གནས་ལ་གནོད་སྐྱོན་ཐོན་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ང་དཔལ་ལྡན་རྒྱལ་ཡིན། ཁམས་སྡེ་དགེ་རུ་བོད་མི་བརྒྱད་ལ་དུས་ཡུན་ལོ་9་ནས་3་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་2012་ལོའི་ཟླ་བ་2་པའི་ཚེས་24་ཉིན། སྡེ་དགེ་རྫོང་གཉེན་མགོར་ཤང་རག་པ་གྲོང་ཚོ་ནས་ཡིན་པའི་བཀྲ་ཤིས་ཟེར་བའི་ན་གཞོན་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་དུ། སྡེ་དགེ་རྫོང་གི་ཁོངས་གཉེན་མགོར་ཤང་རག་པ་གྲོང་ཚོ་དང་བ་པ་གྲོང་ཚོའི་བར་དུ་ཡོད་པའི་ཉེན་རྟོག་ལས་ཁུངས་སུ་འབར་རྫས་བཞག་ནས་གས་གཏོར་བྱས་རྗེས་ཁོང་རང་ཉིད་ཀྱང་འདས་གྲོངས་སུ་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་དོན་རྐྱེན་དེ་དང་འབྲེལ་བ་ཡོད་པར་ཉེས་འཛུགས་བྱས་ནས་མི་བརྒྱད་ལ་དུས་ཡུན་ལོ་9་ནས་3་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་ཆ་མི་ཉག་ཁུལ་གྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པའི་གནས་ཚུལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཀོད་འདུག་ཡིན་ན་ཡང་ག་དུས་ཁྲིམས་ཐག་བཅད་པ་སོགས་དུས་ཚོད་གསལ་བོར་བཀོད་མི་འདུག་བཙོན་འཇུག་ཁྲིམས་ཐག་བཅད་པའི་མི་གྲངས་བརྒྱད་པོ་ནི། ཡེ་ཤེས་ལ་དུས་བཀག་བཙོན་འཇུག་ལོ་9་དང་། བོད་མ་ནོར་བུ་ལ་ལོ་5། འཇིགས་དགའ་ལ་ལོ་4། ཡང་ཚེ་རིང་ཕུན་ཚོགས་དང་བུ་རྒོད། དགེ་འདུན། ལྷག་བསམ། བསོད་མགོན་བཅས་ལ་དུས་བཀག་བཙོན་འཇུག་ལོ་3་རེ་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་དང་འབྲེལ་ནས་འཛིན་བཟུང་བྱས་ཡོད་པའི་བོད་མི་རྣམས་གློད་གྲོལ་གཏོང་རོགས་ཞེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་ལ་འབོད་སྐུལ་བྱས་འདུག་ཉེ་ལམ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རང་ལུས་མེར་སྲེག་སྐོར་ལ་དམིགས་བསལ་གྱི་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་དུ། བོད་མི་མང་པོས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་རྔམ་སྟོན་བྱས་པའི་གནས་ཚུལ་ཞིབ་ཕྲ་བཀོད་ནས། རྒྱ་ནག་གཞུང་གིས་བོད་མི་མང་བོ་ཞིག་ལ་རང་ལུས་མེར་སྲེག་གཏོང་རྒྱུར་བརྒྱུད་སྐུལ་བྱེད་མཁན་དང་། རོགས་རམ་བྱས་ཚུལ་སོགས་ཀྱི་གཞི་མེད་སྐྱོན་འཛུགས་བྱས་ཏེ་འཛིན་བཟུང་བཀག་ཉར་དང་བཙོན་འཇུག་བྱས་ཡོད་པ་རྣམས་གློད་གྲོལ་གཏོང་དགོས་པ་རྒྱ་ནག་གཞུང་ལ་འབོད་སྐུལ་བྱས་འདུག་ཡང་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པ་དང་། བོད་ཀྱི་གནད་དོན་སེལ་ཐབས་སུ་དོན་ཕན་ལྡན་པའི་གྲོས་མོལ་གནང་དགོས་པའི་སྐོར་ཡང་རྒྱ་ནག་གཞུང་ལ་འབོད་སྐུལ་བྱས་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་དེ་ལ་ལན་འདེབས་གང་ཡང་བྱས་མི་འདུག་རྒྱ་ནག་གི་གཏེར་འདོན་ཁེ་ལས་ཚན་པའི་འབྲེལ་ཡོད་མི་སྣ་ཁག་ཅིག་ནང་ཆེན་རྫོང་ཨ་དགེ་སྐྱིད་ལུང་གི་རྡོ་སོལ་སྔོག་འདོན་བྱ་ཡུལ་དུ་སླར་ཡང་འབྱོར་ནས། ས་གནས་མི་མང་ཚོས་སེམས་ཁྲལ་བྱེད་བཞིན་ཡོད་འདུག་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་པ་ཞིག་གིས་བརྗོད་ན། ཟླ་བ་8་པའི་ཚེས་4་ཉིན། རྒྱ་ནག་གི་གཏེར་ལས་སྔོག་འདོན་ཚན་པའི་འབྲེལ་ཡོད་མི་སྣ་ཁག་ཅིག་ནང་ཆེན་རྫོང་སྡོམ་པ་ཡུལ་ཤོག་ཁོངས་ཨ་དགེ་སྐྱིད་ལུང་དུ་འབྱོར་ནས། རྡོ་སོལ་སྔོག་འདོན་ཆེད་ཞིབ་འཇུག་གི་ལས་འཆར་སྤེལ་ཡོད་པར། བོད་མི་ཚོས་སེམས་ཁྲལ་བྱེད་བཞིན་ཡོད་པ་རེད་འདུག་གནས་ཚུལ་མཁོ་སྤྲོད་པ་དེས་མུ་མཐུད་དུ་བརྗོད་ན། ད་ལོ་ཕྱི་ཟླ་6་པའི་ནང་ནང་ཆེན་རྫོང་རྫོང་དཔོན་གཞོན་པ་བཀྲ་ཤིས་དར་རྒྱས་དང་། རྒྱ་ནག་གི་འགོ་ཁྲིད་ཁག་ཅིག་ནང་ཆེན་རྫོང་སྡོམ་པ་ཡུལ་ཤོག་ཏུ་སླེབས་ཏེ། རྡོ་སོལ་སྔོག་འདོན་གྱི་ལས་གཞི་ངོ་སྤྲོད་བྱེད་པའི་སྐབས་སུ། ས་གནས་མི་མང་གིས་ཁོང་ཚོ་ལ་ངོ་རྒོལ་བྱས་ཡོད་པ་རེད་ལ། ད་ཐེངས་ཡང་གལ་སྲིད་བོད་མི་ཚོའི་བསམ་འཆར་ལ་མ་ཉན་པ་ཡིན་ན། སླར་ཡང་ས་གནས་བོད་མི་ཚོས་ངོ་རྒོལ་བྱེད་རྒྱུ་ཡིན་པའི་རྣམ་འགྱུར་བསྟན་འདུག་ཡུན་ནན་ཞིང་ཆེན་ཁོངས་སུ་ས་ཡོམ་བྱུང་ནས་མི་གྲངས་410་རྐྱེན་འདས་སུ་གྱུར་ཡོད་པ་དང་། མི་མང་ས་ཡ་ཁ་ཤས་ཀྱི་འཚོ་གནས་ལ་གནོད་སྐྱོན་ཐེབས་ཡོད་འདུག་དེ་ཡང་གནས་ཚུལ་ལྟར་ན། ཟླ་བ་འདིའི་ཚེས་3་ཉིན་རྒྱ་ནག་ལྷོ་ནུབ་ཡུན་ནན་ཞིང་ཆེན་ཁོངས་ས་ཡོམ་གྱི་རྐྱེན་ངན་ཆེན་པོ་ཞིག་བྱུང་བའི་ནང་། ད་ལྟའི་བར་དུ་ཉུང་མཐར་ཡང་མི་གྲངས་410་ཤི་སྐྱོན་བྱུང་ཡོད་པ་དང་། ཤི་རྨས་སུ་སོང་བའི་མིའི་གྲངས་འབོར་མུ་མཐུད་དུ་འཕར་བཞིན་ཡོད་འདུག་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བ་ལྟར་ན། ད་ཐེངས་ཀྱི་ས་ཡོམ་འགུལ་ཤུགས་6.1་དེའི་གོད་ཆག་བྱུང་ཡུལ་ནི། རྒྱ་ནག་ལྷོ་ནུབ་ཡུན་ནན་ཞིང་ཆེན་ནང་ཡོད་པའི་ལུའུ་ཏན་རྫོང་ཡིན་པ་དང་། མང་ཚོགས་ཀྱི་སྡོད་ཁང་གཏོར་སྐྱོན་ཐེབས་ནས་ད་ལྟའི་བར་དུ་མི་གྲངས་400་ལྷག་འདས་གྲོངས་སུ་གྱུར་ཡོད་པ་དང་། མི་གྲངས་2800་ལྷག་ལ་རྨས་སྐྱོན་དང་། མི་མང་གི་སྡོད་ཁང་79800་ལྷག་ལ་གཏོར་སྐྱོན་ཐེབས་ཡོད་པ་རེད། ཡང་མི་མང་210,000་ལྷག་གནས་སྤོར་གྱིས་སྡོད་གནས་གཞན་བཀོད་སྒྲིག་བྱེད་དགོས་བྱུང་ཡོད་པ་བཅས། ཁྱོན་བསྡོམས་ས་ཡོམ་དེས་མི་གྲངས་ས་ཡ་2་ལྷག་གི་འཚོ་གནས་ལ་གནོད་སྐྱོན་བཟོས་ཡོད་པ་རེད་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།